ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་ཨ་ནི་ཀར་G7ལབ་ནི་ཨ་ནི་ཨ་ད་བྷི་ལུ་ཊུ་ཐི་ཀར་ཅར་ཇར་འདྲ་བོ་བྱེད་རོགས། ཨ་ནི་འདི་ནང་ལ་ཨ་ད་དམིགས་བསལ་དེ་ག་རེ་ཟེར་ན་འདི་ཨ་ད་མོ་ཊ་ཆེད་དུ་རེད། ཨ་ནི་མོ་ཊ་ནང་ལ་ཨ་ནི་ཨ་ད་བྷི་ལུ་ཊུ་ཐི་མེད་རྒྱུ་དེ་ཚོ་ཡོད་རོགས། ཨ་ནི་ཁ་པར་དང་མཉམ་དུ་མཐུད་མ་ཐུབ་མཁན་དེ་ཚོ་ལ་ཨ་ནི་འདི་དམིགས་བསལ་ཞིག་ད་འདི་འཕྲུལ་ཆས་ཤིག་བཏོན་ཤག་འཕྲུལ་ཆས་འདི་མིང་ལ་ཀར་G7ལབ་ཞིག་རེད་ཤག་USBའདུག་ཨ་ནི་T-Flash ལབ་ནི་མེ་མོ་རི་ཀར་འགའ་རེ་འདུག་འདི་ལ་3.5mmགི་ཨ་ནི་ཨོག་སི་འགའ་རེ་འདུག་ཨ་ནི་འདི་ནང་ལ་གཞན་པ་ཨ་ནི་གཞས་པི་ལེ་བྱས་འདུག་ཨ་ནི་ཨ་ད་མོ་བཱལ་ཐུག་ཡ་ཡོད་རེད་འདུག་ཤག་ལབ་འདུག་འདི་འདྲ་ཞིག་རེད་ཤག་འདི་དེ་ཨ་ད་ཕུལ་ཕི་རི་ཀུ་ཨེན་སི་FM ཊེ་རན་སི་མི་ཊར་རེད་ཤག་ཨ་ནི་འདི་དེ་ཨ་ད་བྷི་ལུ་ཊུ་ཐི་བརྒྱུད་ནས་ཨ་ནི་ཕར་ཊེ་རན་སི་མི་ཊི་བྱེད་ཡ་ཞིག་ར་འོ་འདི་རེད་ཤག་འདི་གི་བརྒྱུད་ནས་སིག་ནལ་འདི་པཱ་སི་བྱེད་ཀྱི་རེད། སིག་ནལ་འདི་བཏང་ནས་ཨ་ནི་སིག་ནལ་འདི་གི་ཨ་ནི་ཨ་ད་མོ་ཊ་གི་ཨ་ནི་ཨ་ད་བྷི་ལུ་ཊུ་ཐི་ཡོད་ར། ཨ་ད་FM ཊེ་རན་སི་མི་ཊར། FM རི་སི་ཝར་ཡོད་ར། འོ་འདི་རི་སིབ་བྱས་ནས་ཨ་ནི་གཞས་འདི་དང་ཐུག་གི་རེད། འོ་འདི་བྱས། བྷི་ལུ་ཊུ་ཐི་བརྒྱུད་ནས་ཨ་ནི་སོ་སོ་གི་ཁ་པར་དེ་ཚོ་ཨ་ནི་ཡར་བཀྱག་ཡ་དང་ཨ་ནི་ཁ་པར་དེ་ཨ་ནི་ཡར་བཀྱག་མཁན་མ་ཐུབ་ན་མར་སེལ་ཡ་དང་ཨ་ནི་འོ་འདི་འདྲ་ཁྱད་ཆོས་མང་པོ་ཅིག་བྱས་འདུག་སོ་སོ་ཁ་པར་ནས་བརྒྱུད་ནས་ཨ་ནི་བྷི་ལུ་ཊུ་ཐི་དེ་འདྲ་གཞས་དེ་འདྲ་ཡོད་ར། འོ་འདི་ཁ་པར་བརྒྱུད་ནས་ཨ་ནི་ཕར་བཏང་ཡ་འགྲོ་དང་དེ་འདྲ་བྱས་འདུག་ཨ་ནི་འདི་ནང་ལ་ཨ་ནི་སྐད་དེ་ཚོ་ཨ་ནི་ཅིག་གཙང་མ་བཟོ་ཡའི་ཆེད་དུ་ཨ་ནི་འདི་ནང་ཨི་ཀོ་ཁེན་སི་ལེ་ཤན་ལབ་འདུག་ཨ་ནི་ནོའི་སི་སབ་པྲེ་ཤན་ལབ་འདུག་ནོའི་སི་སྐད་སར་ལབ་ཡ་དང་དེ་ཚོ་དེ་གི་དེ་མར་ཁོ་གི་ནེམ་བཞག་ཡོད་ཟེར་རོ། ཨ་ནི་འོ་འདི་ཡར་འཛུལ་མ་བཅུག་ཡ་བྱས་འོ་འདྲ་ཞིག་རེད་ཤག་USBའདི་དེ་རེད་ཤག་ང་ད་ཨའུ་ཊི་པུ་ཊི་ཝོལ་ཊེཇ་འདི་ཨ་ནི་ད་2.5ཨེམ་པི་ཡར་འདྲ་ཞིག་རེད་ཤག་ཕ་སི་ཊི་ཅར་ཇིང་འདྲ་ཞིག་རེད་ཤག་ཨ་ནི་ཨོ་ཊོ་མེ་ཊིག་པ་ཝར་ཨོཕ་མེ་མོ་རི་ཕང་ཤན་བི་འདུག་འདི་ལ་འོ་འདྲ་ཞིག་རེད་ཤག་ཨ་ནི་འདི་དེ་ང་ཚོ་ཁ་ཕྱེ་ནས་ཅིག་ལྟ་འོ་ར། འདི་ནང་ག་རེ་འདུག་ཚོན་ཁྲ་འདི་ནག་པོ་རེད་ཤག་ཀར་G7། འདི་དེ་འདྲ་དེ་ཕར་བཞག་རོགས་དང་པོ། དེ་ནས་གཞན་པ་ག་རེ་ག་རེ་ལེགས་འདུག་ཅིག་ལྟ་རོགས། འདི་ན་མེ་ནུ་ཨལ་ཞིག་ལེགས་འདུག Bluetooth car charger user guide། ཨ་ནི་བེད་སྤྱོད་བཏང་སྟངས་འདི་ག་འདྲས་བཏང་དགོས་མེད་དང་འདི་འདྲའི་སྒང་ལ་ཨ་ནི་ཅིག་དེབ་ཅིག་འདུག་ཤོག་གུ་ཞིག་འདུག་དེ། འོ་འདི་བྱས་རོགས། ཨ་ནི་དེ་བུ་ལ་འདི་ཡང་ད། ལའིན་ཨིན་པུ་ཊི་ག་ཅི། ཨ་ནི་དར་སྐུད་ཅིག་འདུག 3.5mmགི་ཇེག་རེད་ཤག་འོ་དེ་བྱས་གཞན་པ་དེ་དམིགས་བསལ་མི་འདུག་འདི་ནང་ལ། འདི་འདྲ་ཞིག་གཟིགས་པ་ཡིན་ན་འདི་གི་བཟོ་ལྟ་འདི་དཔེ་སྙིང་རྗེ་མོ་རེད་ཤག་བད་ཁོ་ར། ཀར་G7ལབ་ནི་བྲིས་ཤག་འདི་ལ། འདི་ཕོན་ཡར་བཀྱག་ཡ་དང་འདི་གང་སེལ་ཡ་དང་སུ་རེད་ཤག་འདི་ཟུར་དེ་གཟིགས་པ་ཡིན་ན། ཨ་ནི་ཆེ་ནལ་ཅེན་ཇི་བྱས་ཡིན་ས་རེད། འདི་ག་ལ་པ་ལ་སི་མའི་ནས་བྱས་རོ། ཡར་སྤར་མར་སྤར་བྱས་འགྲོ་དང་འདི་འདྲ་ཡོད་ཤག་འདི་སྒང་དེ་བྱས་ན་ཨ་ནི་ཁ་པར་བཀྱག་ཡ་དང་ཨ་ནི་སེལ་ཡ་འདི་འདྲ་རེད་ཤག་ང་ཚོ་ཧེང་ཨབ་རི་ཌའལ་བྱེད་དགོས་ན་རི་ཌའལ་བྱས་འདུག་ཕོན་ཁ་པར་མགོ་ནས་བཏང་དགོས་ན་ལ་སི་ཐ་མ་དེ་སུ་ལ་བཏང་ཡིན་ན་འོ་འདི་མགོ་ནས་བཏང་ཡ་ཆེད་དུ་རེད་ཤག་ཨ་ནི་འདི་ཕྱོགས་ལ་གཟིགས་པ་ཡིན་ན་འདི་ལ་TF ཀར་ཅིག་འདུག་འདི་དེ་ལའིན་ཨིན་པུ་ཊི་རེད་ཤག་ཨ་ནི་སོ་སོ་ཡང་ཁ་པར་ཁ་ཐུག་བརྒྱུད་ནས་ཨ་ནི་ཡང་ཅིག་བྷི་ལུ་ཊུ་ཐི་བརྒྱུད་ནས་མ་བརྒྱུད་ནས་ཨ་ནི་བྱས་པ་ཡིན་ན་ཨ་ནི་དེ་འདྲའི་ཁ་ཐུག་ཁོ་ར་ཨ་ནི་ལའིན་ཨིན་པུ་ཊི་དེ་ནས་བྱས་འདུག་ཨ་ནི་དར་སྐུད་བརྒྱུད་ནས་ཁ་ཐུག་ཁོ་ར་ཨ་ནི་ཁ་པར་ནས་ཨ་ནི་ཁ་ཐུག་དེ་འགྲོ་གི་རེད། དེ་ལ་གཟིགས་པ་ཡིན་ན་ཡིག་ཚང་དེ་ཨ་ནི་མའིག་ཆེད་དུ་རེད། འདི་སྐད་དུ་ཚ་ཚ་འདི་ནང་འཛུལ་གི་རེད། འོ་འདྲ་ཞིག་རེད་ཤག་ཨ་ནི་འདི་ནང་ལ་དེ་གཟིགས་པ་ཡིན་ན་USB ཌ་ཊ་ཨིན་པུ་ཊི་འདྲ་ཞིག་རེད་ཤག་འདི་ཡང་ད། འདི་ནང་ལ་ཨ་ནི་མོ་བཱལ་ཅར་ཇི་བྱས་དང་དེ་ཚང་མ་བྱས་འདུག་འདི་ནང་ལ་མོ་ཊ་ནང་ཅིག་བེད་སྤྱོད་བྱས་ནས་ཨ་ནི་ཅིག་ལྟ་བ་ག་འདྲ་ཞིག་སྟོན་གྱི་འདུག་རོ། འདི་དེ་108ལབ་དེ་ཨ་ནི་འདི་རྒྱང་སྲིང་བྱེད་སྐོར་རེད། འདི་རེ་ཌི་ཡོ་བྱེད་རོགས་FMསྒང་ལ། འོ་འདི་ཨ་ནི་རླུང་འཕྲིན་འདི་ཨ་ནི་རྒྱང་སྲིང་བྱེད་རྒྱུ་དེ་ཨ་ནི་སོ་སོ་གི་མོ་ཊ་གི་ཨ་ནི་འདི་རླུང་འཕྲིན་ཡོད་རོགས་FMདེ་འོ་འདི་ལ་ཨ་ནི་108ལ་ནི་ཏག་ཏག་བྲིས་པ་ཡིན་ན། འདི་ཨ་ནི་གཞས་དེ་ཨ་ནི་ཆ་ཚང་ཞིག་ཨ་ནི་འདི་ནང་ལ་གཞས་ཡིན་ན་རེད། ཁ་པར་ཡིན་ན་ཆ་ཚང་ཨ་ནི་འདི་ནང་ལ་ཨ་ནི་སོ་སོ་གི་མོ་ཊ་གི་ཨ་ནི་འདི་སྒྲ་སྒམ་ནང་ལ་ཨ་ནི་སྐད་ཆ་དེ་སྐད་ཆ་དང་ཡིན་ན་རེད། གཞས་དང་ཚང་ཚང་གོ་གི་རེད། དེ་ཟེར་བ་ཡིན་ན་འདི་FMཆ་ཚང་FMའདི་ནང་ལ་ད་འདི་ཊིའུན་བྱེད་དགོས་རེད། FMདེ་108་108.8དེ་གོ་ད་མེད་རེད། དེ་བདམས་ཚར་སོང་། ད་ང་ཚོ་ཁ་པར་ནང་ལོགས་ཀྱི་ཨ་ནི་ད་བྷི་ལུ་ཊུ་ཐི་ཡོད་ར། བྷི་ལུ་ཊུ་ཐི་དེ་མཐུད། ཁ་པར་ནང་ལོགས་ཀྱི་བྷི་ལུ་ཊུ་ཐི་དེ་ཨོན་བྱེད། དེ་ཨོན་བྱེད་ཚར་བ་ཤུལ་ལ་ཨ་ནི་འདི་ནང་ལ་གཟིགས་དར་བ། ད་ང་ཚོ་བྷི་ལུ་ཊུ་ཐི་ནང་ལ་གཟིགས་པ་ཡིན་ན་བྷི་ལུ་ཊུ་ཐི་ཨ་ནི་མགོ་ནས་མཐུད་དགོས་འདུག་ར། མགོ་ནས་མཐུད་ར། ཨ་ནི་འདི་ཤུལ་ལ་ཨ་ནི་ད་G7ལབ་ནས་ཐོན་གྱི་འདུག་འདི་G7ལབ་ནས་ཐོན་གྱི་འདུག G7དེ་པེར་བྱེད། ཨ་ནི་དེ་པེར་ལབ་ནས་རྒྱག་ར། The Bluetooth device is connected successfully. མོ་ཊ་ཁོ་རང་གི་ན་ད་འདི་ད་བྷི་ལུ་ཊུ་ཐི་ཁོ་རང་གི་ལག་ཏུ་མཐུད་སོང་ཟེར་ན་ནི་ཨ་ནི་འདི་ཤུལ་ལ་ང་ཚོ་གཞས་ཤིག་བཏང་བ་ཡིན་ན། ལ་ཨ་ནི་ཤེར་ནེགསི་ནེགསི་བཏང་ཡ་འདུག་འདི་ཟུར་འདི་མནན་པ་ཡིན་ན་ཨ་ནི། རླུང་འཕྲིན་གྱི་ཨ་ནི་ཨ་ད་རྒྱང་སྲིང་བྱེད་ཡ་ཡོད་རེད་བ། དེ་ནས་ནེ་ཧོན་དེ་ཨ་ནི་87.5་ནས་ཨ་ནི་108་བར་ལ་ཨ་ནི་སོ་སོ་ག་རེ་འགྲིག་འགྲིག་རེད་ཤག་ག་རེ་སྟོང་པ་ཡིན་ན་ཧོན་དེ་ལ་ཨ་ནི་སོ་སོ་འགྲིག་ན་འགྲིག་ཤག་ཅེ་ནལ་ལ་ནི་ཨ་ད་ཟུར་དེ་མནན་གྱི་རེད་བ། ཨ་ནི་མནན་ནས་ཨ་ནི་ཨ་ད་སོ་སོ་གི་ཨ་ནི་སོ་སོ་ཨ་ནི་ཕི་རི་ཀུན་སི་ག་རེ་སྟོང་པ་ཡིན་ན་ཧོན་དེ་ལ་ཨ་ནི་སོ་སོ་སེཊ་བྱས་ན་འགྲིག་ཤག་འོ་འགྲོ་ཤི་རེད་ཤག་ད་ང་ཚོ་ཨ་ད་ཕོན་བཏང་ར་སྐད་ཆ་བཤད་གོ་རོགས་པ་ཅིག་ལ་ཕོན་བཏང་བ་ད་ངས། ཧ་ལོ། ཧ་ལོ། ཇན་ལགས། ལོ་པ་སངས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཇན་ལགས་སྐད་ཡག་པོ་གོ་གི་འདུག་ཉལ་ཅིག་ཨོ་གོ་གི་གོ་གི། ཨོ་ཨ་ཚུར་ལས་ཐོན་ཏེ། ཚུར་མ་རེད། ང་ཨ་ད་ཅོན་ཏ་ར་ཡོད། ཨ་ནི་ཨ་ད་འདི་ངེད་ཀྱི་ཨ་ད་འདི་བྷུ་ལུ་ཊུཐ་གི་ཨ་ད་མོ་ཊ་ནང་ལ་བྷུ་ལུ་ཊུཐ་ག་རེ་ཡོད། འཕྲུལ་ཆས་གསར་པ། ཡོད་ཡོད། འཕྲུལ་ཆས་གསར་པ་ཞིག་ཡོད། འོ་འདི་སྐོར་ལ་ངོ་སྤྲོད་བཟོས་བསྡད་ཡོད། ཨ་ནི་ཕོན་འདི་སྐད་ཆ་འདི་ཡག་པོ་གོ་གི་འདུག་གོ་གི་མི་འདུག་སྐད་ཆ་ཞིག་དྲི་དགོས་བསམ། སྐད་ཡག་པོ་གོ་གི་འདུག་འདུག་འདུག་སྐད་གཙང་མ་འདུག་གཙང་མ་འདུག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 ་ཤེལ་སྒོ་བརྒྱབ་ཡོད། ཤེལ་སྒོ་ད་བརྒྱབ་མེད། ཨ་ད་ང་ཤེལ་སྒོ་ཏོག་ཙམ་ཕྱེ་བཞག་ཡོད། ཨ་ལས་ཤེལ་སྒོ་མ་ཕྱེ་ན་སྐད་གཙང་མ་འདུག་ཨ་ལས་ལས་ཡིན་ནའི་ང་མོ་ཊ་གཡས་གཡོན་ལ་མོ་ཊ་ད་མེད་མི་འདུག་ཡིན་ནའི་འདི་ཨ་ལས་སྐད་གཙང་མ་གོ་གི་འདུག་འདུག་འདུག་སྐད་གཙང་མ་འདུག་ཨ་ལས་ལས་ལས་འོ་ཡ་འོ་ཡ་ལགས་སོ་ལགས་སོ་ཐུགས་རྗེ་གནང་། ཡ་ཡ་ཡ་ཨོ་ཀེ་ལགས་སོ། ཨོ་ཀེ་བའི། ཨ་ནི་ཨ་ད་འདི་ཨོ་ཌི་ཡོ་ག་ཅི་ད་དེ་འདྲ་ཞིག་རེད་ཤག་བྷུ་ལུ་ཊུཐ། འདི་གི་ད་ཨོན་ཨེན་ཨོཕ་བྱེད་ར་འོ་འདི་དེ་འདྲ་རེད་ཤག་འདི་དེ་ཨ་ནི་ད་སྔོན་པོ་ཞིག་མཐོང་གི་འདུག་འདི་ཨ་ད་ཁ་པར་ག་ཅི་དེ་འོ་འདི་མནན་དེ་ན་ཨ་ནི་ཨོཕ་ཆགས་འགྲོ་གི་འདུག་ཤི་འགྲོ་གི་འདུག་འདི་པར་རིས་ལ་ཡང་ཐེངས་གཅིག་མནན་ར་ཨ་ནི་ཁོ་རང་འབར་ཡོང་གི་འདུག་ཨ་ནི་ཀར་G7་ཨ་ད་བྷུ་ལུ་ཊུཐ་ཆར་ཇར་འདི་སྐོར་ལ་ཨ་ནི་ད་ངོ་སྤྲོད་དུ་དེ་འདྲ་ཞིག་རེད་ཤག་ཨ་ནི་འདི་གི་ཨ་ད་ཁེ་ཕན་འདྲ་ཅིག་ཞུ་བ་ཡིན་ན་འདི་ལ་ག་རེ་ཟེར་ན་འདི་གི་ཨ་ནི་གོང་འདི་རེད་ཤག་འདི་གི་གོང་འདི་ཨ་ནི་ཁེ་པོ་འདུག་ཨ་ནི་སྒོར་མོ་250 300་དང་དེ་འདྲ་འདྲ་ཞིག་རེད་ཤག་ཨེ་མ་ཛོན་དང་དེ་འདྲ་ནང་ལ་འོ་འདྲ་ཞིག་རེད་ཤག་ཨ་ནི་ཨ་ད་འདི་གི་ཨ་ནི་གཉིས་པ་དེ་ག་རེ་ཟེར་ན་འདི་གི་ཝོའི་སི་ཀོ་ལིང་ཅིག་ཡོད་ར། ཕར་ཚུར་ཨ་ནི་ཕོན་ནང་ལ་སྐད་བཤད་འགྲོ་དགོས་འདུག་ཁ་པར་ནང་སྐད་བཤད་འགྲོ་དགོས་འདུག་ཨ་ནི་སྐད་དེ་ཚོ་ཨ་ནི་ཡག་པོ་གོ་གི་འདུག་ཨ་ནི་ངས་ཡང་ད་ཨེགས་པེག་ཊི་དེ་འདྲ་ད་ང་རང་གིས་དེ་འདྲ་འདྲ་ཞིག་ད་རེ་བ་ད་བྱེད་མེད་ར། དེ་འདྲ་ཡག་པོ་བཟོ་གི་རེད་བསམ་ནས། ཡིན་ནའི་ངས་ཡང་ད་རོགས་པ་མཉམ་དུ་སྐད་བཤད་འགྲོ་དགོས་འདུག་སྐད་གཙང་ཐག་ཆོད་འདུག་ཟེར་གི་འདུག་ར། འོ་འདྲ་ཞིག་འདུག་འོ་འདི་ཡག་པོ་འདྲ་ཞིག་མཐོང་སོང་། ཨ་ནི་གཞན་པ་ཨ་ད་ད་འདི་གི་ཨ་ད་སྐྱོན་འདྲ་ཅིག་ཞུ་བ་ཡིན་ན་སྐྱོན་འདི་མང་ཐག་ཆོད་འདུག་དང་པོ་དེ་ཁོ་རང་ག་རེ་འདུག་ཟེར་ན་འདི་ནང་ལོགས་ལ་ཨ་ནི་འདི་བེད་སྤྱོད་མ་བཏང་བ་ཡིན་ན། སྤར་ནས་བཞག་པ་ཡིན་ན་སྤར་ནས་བཞག་བེད་སྤྱོད་མ་བཏང་བ་ཡིན་ན་འདི་ནང་ལ་སྐད་ཅིག་དེ་སྐད་གདོང་བརྙན་ཞུ་ཞིག་རྒྱག་གི་འདུག་སྐད་སྟེང་ལ་རྒྱག་གི་འདུག་ར། འོ་འདི་སྡུག་ཅག་ཞུ་ཞིག་འདུག་ཨ་ནི་གཉིས་པ་དེ་ག་རེ་འདུག་ཟེར་ན་འདི་ལ་དཀའ་ངལ་དེ་ཨ་ནི་ཧ་ད་བྷུ་ལུ་ཊུཐ་དེ་རེད་ཤག་བྷུ་ལུ་ཊུཐ་གི་ཨ་ནི་འདི་ཝར་ཞན་ཅིག་ཡོད་ར། ཝར་ཞན་དེ་ཨ་ནི་ཐོན་རྙིང་པ་དེ་རེད་ཤག་ཝར་ཞན་2.1་ལབ་ཡ་དེ་རེད་ཤག་འོ་འདི་ཨ་ནི་བྷུ་ལུ་ཊུཐ་དེ་ཨ་ནི་ཝར་ཞན་དེ་གསར་པ་དེ་འདྲ་ཨ་ད་དེ་རིང་གང་ཟེར་ན་4་དང་4.1་དང་5་དེ་འདྲ་བའི་སླེབས་ཀྱི་ཡོད་ར། ད་སེམ་སང་གི་ཁ་པར་གསར་པ་དེ་ཚོ་ལ་སླེབས་ཀྱི་ཡོད་རེད། འོ་འདྲ་བྱས་ཨ་ནི་ཨ་ད་གསུམ་པ་དེ་ཞུ་བ་ཡིན་ན་ཨ་ནི་འདི་གི་ཨ་ནི་གཞས་ཉན་འདུག་གོ་འདུག་ཨ་ནི་འདི་གི་གཅིག་གི་རྒྱུ་ཆ་བརྗོད་ར། གཞས་ཀྱི་རྒྱུ་ཆ་བརྗོད་ར། འོ་འདི་གཞས་ཀྱི་རྒྱུ་ཆ་དེ་སྐྱོ་བོ་ཞེ་པོ་ཞིག་འདུག་ཨ་ནི་གཅིག་ཟུར་ཐོག་ལ་ཏིག་ཨ་ནི་སྐད་རེ་ཉན་འགྲོ་ཞིག་དང་དེ་འདྲའི་འགྲོ་ཞིག་ཨ་ནི་ང་རང་ཚོར་སོང་། ཉོས་པ་ཡིན་ན་ག་རེ་ཅིག་ཉོས་ས་རེད་ཟེར་ན་འདི་གི་གོང་འདི་རེད་ཤག་འདི་གོང་འདི་ཨ་ནི་སྒོར་མོ་250་དང་300་བར་དུ་དང་དེ་འདྲའི་རག་གི་འདུག་ཨེ་མ་ཛོན་དང་དེ་འདྲའི་ནང་ལ། འོ་འདི་གི་ཆེད་དུ་ཨ་ནི་མི་དེ་ཚོ་ཉོས་སྲིད་པ་རེད། ཡིན་ནའི་ངེད་ཀྱིས་ཨ་ནི་མི་གཞན་པ་ལ་ཨ་ནི་རི་ཀོ་མེན་ཌི་བྱེད་ས་མ་རེད། གང་ཡིན་ཟེར་ན་འདི་གི་ཨ་ནི་རྒྱུ་ཆ་དེ་ཡག་པོ་མི་འདུག་བྷུ་ལུ་ཊུཐ་སྐད་དང་དེ་ཚོ་ག་རེ་ཐོག་ལ་ཡིན་ནའི་ཡག་པོ་མི་འདུག་འདི་ལས་ཨ་ནི་ཨ་ད་ངེད་ཀྱིས་འདི་སྔོན་ལ་ངེད་ཀྱིས་ཨ་ད་ཛེབ་ལབ་ཞིག་ངེད་ཀྱིས་ཨ་ད་སྐོར་ངོ་སྤྲོད་ཞུས་ཡོད། འདི་གང་ད་ཨའི་བ་ཊན་ཅིག་ཡོད་རེད། འོ་འདི་ལ་གཟིགས་པ་ཡིན་ན་འོ་འདི་སྐོར་ལ་ངོ་སྤྲོད་དེ་ཨ་ནི་གཟིགས་སྙིང་བྲོ་ན་འདི་གང་འདི་ལ་གཟིགས་ན་འགྲིག་གི་རེད། འདི་གང་འདི་ལ་ངེད་ཀྱིས་ཨ་ད་ཛེབ་སྐོར་ལ་ངོ་སྤྲོད་ཞུས་ཡོད། ད་འདི་འདྲ་བོ་བྱས་པ་ཡིན་ན་འདི་མཉམ་དུ་ཨ་ནི་ཨ་ད་ཏར་སྐུད་འདི་ཨ་ནི་ཁ་ཐུག་ཅིག་པ་ཝར་དང་ཨ་ནི་ཨ་ད་ཨོགས་ཨ་ད་ཡོད་ར། ཨོགས་མེད་ཙང་གི་ཨ་ནི་དཀའ་ངལ་འདི་ཨ་ནི་བྷུ་ལུ་ཊུཐ་དང་འདི་ཚོ་དཀའ་ངལ་འཕྲད་བྱས་ནས་ཨ་ད་དཀའ་ངལ་མང་པོ་ཞིག་འདུག་འདི་ནང་ལ། འོ་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་འདི་དེ་ངེད་ཀྱིས་ཨ་ནི་པིག་ལབ་ན་ད་ཉོས་མ་ཉོས་ལབ་ན་མ་ཉོས་ལབ་ས་རེད། ངེད་ཀྱིས་འོ་འདྲ་ཞིག་རེད་ཤག་འོ་འདྲ་ཞིག་ཡིན། དེ་རིང་གི་ངོ་སྤྲོད་འདི་ཙམ་ཡིན། ཨ་ནི་ངོ་སྤྲོད་འདི་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་ལའིཀ་དང་ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་ཨ་ད་ངེད་ཀྱི་ཨ་ད་ཡུ་ཊུབ་ཆེ་ནལ་འདི་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ཨ་ནི་ཡིན་གཅིག་མིན་གཅིག་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ།